ཐོན་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདྲ་ལས་ཤ། ཐོན་མ་འགྲོ་གཉིས་ཀྱི་བཤད་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ནས་ཡོད། ངས་རྒྱབ་ད་ཤོད། ཡིད་ཆེས་ཅིག་བྱས་ནས་ཤོད། ངས་རྒྱབ་ད་ཤོད། ང་ཚོ་ནང་ལ་ལོག་འགྲོ། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་དེ་ཨ་བུ་ཀེ་ཧྥེ་སླེབས་བསྡད་ཡོད་རོ། ཨ་ནི་ད་དེ་རིང་ཁོ་རང་ཚོ་གི་ད་ལྟ་ཁ་ལག་གི་རི་བིའུ་ད་ཟ་ཁང་ནང་ལོགས་ལ་ད་ཡོད་ནས་མེད་ནས་ཁ་ལག་ཆགས་དགོས་རོ། ད་བཏུང་ཡ་ད་རྣམ་པ་ཚོ་ཁོ་འགྲམ་ལ་ཡག་ཐག་ཆོད་ཅིག་ཡོད་རེད། བ་རི་སི་ཊ་ཡིན་ནའི་རེད། ད་ཀོ་ཧྥི་ཆ་ཚང་ཅིག་ཡོད་རེད། ད་ཟ་ཡ་ག་རེ་ག་རེ་ཡོད་མེད། ད་ང་ཚོ་དེ་རིང་ཕུཌ་ཊ་རའིལ་འདྲ་བོ་རེད་རོ། ཨ་ནི་ཁ་ལག་ག་རེ་ག་རེ་སླེབས་ཀྱི་འདུག་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་རོ། ཨ་ནི་དེ་རིང་ད་ལྟའི་ཆ་ལ་ད་ལྟ་ཨིན་ཌི་ཡན་ཕུཌ་ཡོད། ང་ཚོ་རྒྱ་གར་ལ་ཅིག་ང་ཚོ་ནམ་རྒྱུན་དུ་ད་ཐུག་པ་མོག་མོག་འདྲ་བོ་ད་ནམ་རྒྱུན་རྟག་པར་ཟ་བསྡད་དགོས་རོ། ད་དམིགས་བསལ་གྱི་ད་ལྟ་རྒྱ་གར་ཁ་ལག་ད་ལྟ་ང་ཚོ་གི་ཁ་ཤས་ཅིག་ད་ལྟ་བཟོས་བསྡད་ཡོད་རོ། ཁོ་རང་ད་ལྟ་ཐབ་ཚང་ནང་ལོགས་བཟོས་བསྡད་ཡོད་རེད། དེ་ཅིག་སླེབས་རོ། རྣམ་པ་ཚོ་ལ་ཊེ་སི་ཊི་སྟོན་དགོས་རོ། ག་འདྲ་འདུག་མི་འདུག་རོ། འདིའི་རྗེས་ལ་ཨ་ནི་ག་ལེ་ག་ལེ་ཨ་ནི་མེ་ནུ་ནང་ལ་ག་རེ་ག་རེ་ཡོད་མེད་བརྗོད་རོ། ག་ལེ་ག་ལེ་རི་བིལ་བྱེད་ཀྱི་རེད། ད་དེ་རིང་འདིར་ད་ཡང་རྒྱ་གར་གྱི་རོ། ཨིན་ཌི་ཡན་ལི་རེད། ཨ་ནི་དགོང་དག་རྣམ་པ་ཚོ་ལ་ངས་དགོང་དག་གི་ནག་ཁུང་ཆགས་དུས་སྐབས་སུ་འདི་གི་ཝའིབ་ཅིག་ཡོད་རོ། ཅིག་གི་བདེ་སྐྱིད་དྲོད་ག་ཅིག་ཀེ་ཧྥེ་ནང་ལོགས་ལ་བདེ་སྐྱིད་དྲོད་ག་ཅིག་ཚོར་བ་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ལགས་སོ། ཨ་ནི་དེ་འདྲ་རེད། ཁ་སང་ད་ལྟ་ཚེ་རིང་སུ་ཤི་24སྒོ་ཕྱེ་རེད་རོ། ད་ང་རང་ཚོ་ཚང་མ་རོགས་པ་ཡིན་དུས་སྐབས་སུ་ལ་ཕར་ཚུར་རྒྱབ་སྐྱོར་བྱེད་དེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་རོ། ཅིག་གི་རོགས་པ་གཅིག་པོ་མ་རེད། ད་སུ་ཡིན་ནའི་རེད་ད་རོ། འོ་འདི་ལ་འོ་བསམ་སོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཅི་ལི་ཅི་ཀིན་ཊའིབ་འདྲ་བོ་རེད། ཨ་ནི་བི་རི་ཡ་ནི་ཊའིབ་འདྲ་བོ་རེད་ཤག་བི་རི་ཡ་ནི། ཨོ་ཁེ། ཅི་ཀིན་པ་ཀོ་ར། ཅི་ཀིན་པ་ཀོ་ར་ཅི་ལི་ཅི་ཀིན་ཊའིབ་འདྲ་བོ་བཟོས་ད་ཏིས་ཅིག་ཨོ་ཁེ། འདི་ལྟ་དགོས་ར་བྲོ་བ། འདི་ད་འདི། ཊེ་སི་ཊི་ལྟ་གི་ཡིན་ད་དང་པོ། དང་པོ་དེ་ཅི་ཀིན་གྷི་རེ་བི། བ་ཊར་ཅི་ཀིན་ཁོ་གི་གྷི་རེ་བི་དེ་ཞིམ་མདོག་པོ་ཞིག་བཟོས་ཤག་ཨ་མ། རྒྱ་གར་ཁ་ལག་ད་ཁོ་འདིར། དེ་ཚོ་ད་གོང་ཆེན་པོ་ཆགས་ཡོད་ཅེ་ད་ནས་རྒྱ། རྒྱ་གར་ཁ་ལག་ལ་ཀོ་སི་ཞུ་དོ། མ་ས་ལ་རིགས་ད་འདྲ་མི་འདྲ་ལྷུག་དོ། ཁོ་གི་ཊའི་མིང་ཡག་པོ་ཞིག་ལས་ཀྱི། མི་ཁ་ཤས། མི་ཁ་ཤས་ད་ཅི་ནི་ཡོད། ཉིན་གུང་ནི་སྒུག་དེར་དེ་ཟ་ཡ་ཆེད་དུ། མི་ཟ་མཁན་ཡོད་རོགས་ཟ་མཁན། ཡ་ཧ་ལ་ཞིམ་པོ། རོ་ཊི་མཉམ་དུ་བྲོ་ཆེ་ཞིང་། ཁ་ཚོན་གྱི་གྷི་རེ་བི་ཞུ་དོ། ནས་ཡག་པོ་འདུག་ཁ་ལག་ཡོད། དེ་དེ་དེ། ང་ཚོ་མང་ཆེ་ད་ལྟ་འདིར་ད། རྒྱ་གར་ཁ་ལག་བ་ཊར་ཅི་ཀིན། ཅི་ཀིན་ཀ་རི། བི་རི་ཡ་ནི། འདི་རེད། ད་ཁོ་གི་ནེག་སི་ཊི་རྗེས་ནི་ཡང་ཁོ་ ལྟ་ཆོ་མེན་དང་སེན་ཌི་ཝིཆ་དང་དེ་འདྲའི་བཟོ་དགོས་ཁ་ཤས་འདུག་ར། འོ་འདི་ཚོ་ཅེག་བྱེད་དགོས་ལ། ཨོ་ཁེ། རྣམ་པ་ཚང་མ་ལོ་ལ། འདི་ཉི་མ་གཉིས་པ་འདི་རེད་རོ། ཁ་སང་ད་ལྟ་ང་ཚོ་གི་ད་ལྟ་རྒྱ་གར་ཁ་ལག་ཡོད་རོ། ཁོ་རང་ཚོ་གི་རྒྱ་གར་ཁ་ལག་ད་ལྟ་ཅི་ཀིན་ཀ་རི། ཅི་ལི་ཅི་ཀིན། ད་ག་ནང་བཞིན་གྱི་ཨ་ནི་བ་ཊར་ཅི་ཀིན་འདི་ཚོ་ལྟ་ཡིན་པ། ད་དེ་རིང་ཤེཕ་གིས་ད་ལྟ་ང་ཚོ་ཅའི་ནིས་སི་ཊའིལ་གྱི་མན་ཇུ་རི་ཡན་འདྲ་བོ་དང་ཆོ་མེན་བྱས། ད་ག་ནང་བཞིན་གྱི་ཨ་ནི་ཕ་རའི་རའི་སི་འདི་ཚོ་ད་ལྟ་ཁོ་རང་ཚོ་ད་ལྟ་ནང་ལོགས་ལ་བཟོས་དང་བཟོ་བཞིན་པའི་སྒང་ལ་རེད་ཤག་རོ། འདི་ད་ལྟ་འདི་ལིག་རོ། རྣམ་པ་ཚོ་ལ་བྲོ་སྟོན་དགོས་ར། མཉམ་དུ་ཁོ་རང་ཚོ་ད་ལྟ་ཨ་བུ་ཀེ་ཧྥེ་ནང་ལོགས་ལ་ཀོ་ཧྥི་རིགས་འདི་ཚོ་ད་ཡོད་རེད་ད། ཀོ་ཧྥི་བྱས། མོ་ཧི་ཏོ། ཨའི་སི་ཊི། ཨ་ནི་ད་ལྟ་ཨ་མེ་རི་ཀ་ནོ་ཧེ་ཛལ་ནཊ་ལབ་ཅིག་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཅུ་མ་ཊྲའི་བྱེད་རོགས་བྱེད་རོགས། ད་དེ་བྱས་ནས་ང་ཚོ་སི་ཊར་ཊར་ཁ་ཤས་ཅིག་འདུག་ཕྱིན་ལྟ་ཡ་བྱས། ཨ་ནི་རྣམ་པ་ཚོ་ལ་སྟོན་དགོས་རོགས། ག་འདྲས་བྱེད་ཀྱི་འདུག་ཨོ་ཁེ། ད་རྣམ་པ་ཚོ་ལ་ཅིག་སྟོན་དགོས་རོགས། གྲ་སྒྲིག་རོགས། ཧོ་དེ། ཨ་བུ་ཀེ་ཧྥེ། དོ། 2024། དོ། འདི་ཡང་ཚ་བོ་བཟོས་ཤིག་འདི་ཡང་ཕྱི་ལོགས་ལ་ལྟ་ཡ་རེད་ད། འདི་རྒྱབ་བྱས། རྒྱབ་དང་མདུན་གཉིས་ཀ་དོ། ཐམ་ནེལ་ཅིག་བཟོས་རེད། ཚ་བོ་བཟོས་ཤིག་དེ། ད་འདི་ཁ་སང་ངེད་ཀྱི་བི་ཌིའོ་ནང་ལ་འགྲེལ་བཤད་ད་རྒྱག་ཚར་ད། འདི་ག་ཅིག་དོ། བོད་པའི་ག་ཅིག་ཝའིབ་སི་ལས་ཇོ། འདི་སྒང་འདི་ད་ལྟ་ང་ཚོ་གི་སྲུང་མ་དམར་ནག་གཉིས་ཡོད། ད་དེ་མཚོན་དོན་རོ་ཟེར་རོ། འོ་དེ་རེད་ད། ཚ་བོ་འདུག་དེ་ལས་སོ། སྦྱིན་བདག་ལས། སྦྱིན་བདག་ཁོ་ར་སིམ་ག་ལས་ད་དེ། ད་ལྟ་འདིར་ད། This kind of like this དང་this temporary ཆེད་དུ་རེད། རྗེས་ལ་བོར་གློག་ཡོད་རྒྱུ་བ་ཅིག་བོར་ཡོད། འོ་དེ་this མ་དེ་འགྲོ་ཐག་རིང་པོ་this འགྲོ། ད་ལྟ་གནས་སྐབས་རིང་ང་ ད་ལྟ་གནས་སྐབས་རིང་ང་འདི་རེད། མི་ཕར་ཚུར་མཐོང་ཡ་བྱེད་པ། ད་ལྟ་མཐོང་ཡ་བྱེད། ཡག་པོ་བཟོས་འདུག་ཨང་། ཁྱོད་ཚོ་བོར་འདི་སྙིང་རྗེ་མོ་འདུག་མི་འདུག་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། འདི་ཁ་སང་མེན་འདི་བཟོ་མཁན་འདི་རྒྱལ་མཚན་ཁོ་རང་རེད། ང་གཉིས་ཕར་ཚུར་སྐད་ཆ་བཤད་བཤད་བཤད་བྱས་ནས། རྒྱབ་བྱས། གཅིག་པ་གཅིག་རྐྱང་རེད། འོ་ད་འདི་རེད་ལ་ཡིན། Designer by Gap Production. ཨོ་ཁེ། ད་ང་ཚོ་རི་བིའུ་ལྟ་ཡར་ད་ད་དེ། ད་རེད་རེད་ད་འདི་ཅན། འདི་ཅའི་ནིས་ཟ་ཡར། ཁ་སང་འདི་ཟ་ཡིན་པ། ག་རེ་ཨིན་ཌི་ཡན་ཟ་ཡིན་པ། ཧེ། ད་སླེབས་སོང་དེ། ཅི་ཀིན། ཅི་ཀིན་ཆོ་མིན། མན་ཇུ་རི་ཡན། ཅི་ཀིན་ཆོ་མིན་དོ། ཨ་ནི་ཕ་རའི་རའི་སི། ཨ་ནི་ཅི་ལི་ཅི་ཀིན། ད་འདི་ཚོ་ང་ཚོའི་གི་སི་ཊར་ཊར། སི་ཊར་ཊར་ཁ་ལག་མགྱོགས་པོ་མགྱོགས་པོ་དགོས་ན་ཡང་འདི་ཚོ་མངགས་ནས་འགྲིག་གི་ཡོད་ད་རོ། ད་དང་པོ་སྟོན་དགོས་ར། རེ་རེ་བཞིན་དུ། ཨོ་ཁེ། ད་དེ་རྣམ་པ་ཚོ་ལ་སྟོན་དགོས་ར། དང་པོ་འདི་ཅི་ལི་ཅི་ཀིན་རེད་ར། ཀོན་ཊི་ཊི་མང་པོ་བྱས། ཨ་ནི་ཀ་ལར་འདི་ལྟ་ད་ཞིམ་མདོག་ཁ་པོ་ག་འདྲས་འདུག་འདི་སྟོན་དགོས་ར། ད་དུ་ནི་ཟ་སྙིང་བྲོ་མདོག་ཁ་པོ་ཡོད་རེད་དེ། དང་པོ་འདི་ཅི་ལི་ཅི་ཀིན་རེད་ཤག་ར། ཨ་ནི་གཉིས་པ་འདི་འདི་རེད་ཤག་དེ། ཕ་རའི་རའི་སི། མི་མང་པོ་ཞིག་སླེབས་ཀྱི། ད་དེ་མན་ཇུ་རི་ཡན་དེ། མན་ཇུ་རི་ཡན་རེད་ཤག་ཨ་ནི་འདི་ད་ལྟ་ཁོ་རང་ཚོའི་གི་ཅི་ཀིན་ཆོ་མིན་རེད་ཤག་རི་ཛལ་ཊི། རི་ཛལ་ཊི་པི་ལེཊ་སྒང་འདུག་ད་རི་ཛལ་ཊི་པི་ལེཊ་སྒང་། ལྟ་རོགས་ར། དང་པོ་མན་ཇུ་རི་ཡན་འདི་ཞིམ་མདོག་ཁ་པོ་མཐོང་སོང་ངས། ཝེཇ་མན་ཇུ་རི་ཡན་ཅིག་ལྟ་རོགས་ར། ཞིམ་པོ་འདུག་ཞིམ་པོ་བཟོས་ད་ཁོ་ཅི་ལི་ཅི་ཀིན། ཁ་ལག་དཔེ་ཡག་པོ་འདུག་རྣམ་པ་ཚོ། མཇུག་མ་ཕེབས་རོགས་བྱེད་རོགས། ཨ་ནི། ཀོ་ཧྥི་གཅིག་པོ་མ་རེད། དེ་ལ་བ་རི་སི་ཊ་གཅིག་པོ་མ་རེད་ཤག་རོགས། སྤྱིར་བཏང་ཁ་ལག་ཁོ་ར་ཟ་ཡ་འདུག་རོགས། ཨ་ནི། ད་ད་ལྟ་རྗེས་ནས་མེ་ནུ་ནང་སྟོན་གི་རོགས། རྣམ་པ་ཚོ་འདི་ཆ་ཚང་ཞིག་མཐོང་གི་རེད་རོགས། ཡག་པོ་འདུག་པ་སི་བྱས་ད། ཤེཕ་པ་སི་བྱས་རི་བིའུ། ཨོ་ཁེ། ད་ལྟར་ཚ་སོང་ར། ཁ་ལག་ཞིམ་པོ་ཡོད་མེད། ད་ལིང་སྟོང་པ་སྟོང་རྐྱང་བཟོས་སོང་ར། ཁ་ལག་དངོས་གནས་ཡག་པོ་འདུག་ར། སོང་ཙང་རྣམ་པ་ཚོ་མཇུག་མ་ད་ངེད་ཀྱི་བརྙན་ཐུང་འདི་སླེབས་དུས་ཕལ་ཆེར་སྒོ་ཕྱེ་ཚར་ཡོད་ཀྱི་རེད་ཡ། ཉི་མ་གཉིས་གསུམ་ནང་ལོགས་ལ། དེ་རིང་འདྲ་བོ་ཆ་བཞག་ན་ད་རེས་21་རེད། སྒོར་པ་ཞིག་འགྲོ་སོང་། ཨ་ནི་མགྱོགས་པོ་སྒོ་ཕྱེ་རེད་ཤག་ར། སོང་ཙང་འདི་གཡས་གཡོན་ལ་ང་རང་གིས་ག་རེ་བསམ་སོང་ལབ་ན། འདི་གཡས་གཡོན་ལ་ད་ལྟ་ཁ་ལག་འདི་འདྲས་ཅིག་ཟ་ཡ་བརྗོད་རོགས། འདི་ཡང་དཀོན་པོ་ཡོད་རེད། ད་ཞེ་དྲག་རག་གི་མ་རེད། རོ། མང་ཆེ་དེ་ལ་ད་ལྟ་ཀོན་ཊི་ནེན་ཊལ་འདྲ་བོ་པི་ཛ་དང་དེ་འདྲས་མ་གཏོགས། འདི་ཁ་ལག་ཊའིབ་འདྲ་བོ་ཅིག་ཟ་དགོས་ན་ཡང་འདི་ཕར་ཨིན་རོ་ཕྱོགས་ལ་ཐག་རིང་པོ་འགྲོ་དགོས་རོ། དེ་ལ་རྣམ་པ་ཚོ་ཆ་ཚང་ཅིག་རག་གི་རེད་རོ། ཨོ་ཁེ། ལགས་སོ། ད་དེ་ཚང་མ་ཚང་རྐྱང་ཆགས་སོང་། ད་དེ་ཨ་བུ་ཕྲུ་གུ་དང་ཀུན་དགའ་ས་དེ་ཤི་དེ། ངའི་པར་འདི་ཚང་མ་བཟང་ངན་ཆགས་སོང་། ཨ་མ་ཚེ་པ་ཚ་ད་ཕྱི་ལོགས་ཅིག་སྟོན་འོ་རོ། ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་ཁ་ལག་ཊེསི་འདི་དཔེ་ཡག་པོ་བྱུང་སོང་། ཡག་པོ་དཔེ་བྱུང་སོང་རོ། ད་རྗེས་ནས་རྣམ་པ་ཚོ་ཕེབས་པ་ཡིན་ན། ད་ལྟ་ཁོ་གི་རྒྱབ་དེ་ལ་རྗེས་ནས་བསྡད་ས་བཟོ་ཡ་རེད་ཤག་ད་འདིའི་ཕྱོགས་ལ་པར་ཀིང་འདྲ་བོ་བཟོ་ཡ་ཡིན་ས་རོ། དེ་ལ་བསྡད་ས་བཟོ་ཡ་རེད་ཤག་ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ཅིག་ད། ཁོང་ཚོ་ཕར་ཚུར་ཚང་མ་འཆམ་པོ་ཡོད་དུས་སྐབས་སུ་ལ་རྒྱབ་སྐྱོར་བྱས་ཏེ་ཨང་ཀི་དང་པོ་རེད་བ། གལ་ཆེ་ཤོས་རེད་བ། ད་ཁ་སང་ཨ་བུ་སྒོ་སི་ཊར་ཊིང་ནས་བྱས་ནས་ད་ངེད་ཀྱི་སྙིང་རྗེ། ད་ག་ལ་བ་ད་ང་ལ་ཞུ་ཞུ་ནོ་ལེཇ་ཡོད་དེ་འདྲའི་ལབ་འོ་མ་རེད། ད་སྙིང་རྗེ་ཡ་ཁོ་ལ་རོགས་པ་བྱེད་དེ་ཡིན་རེད་བ། ཨ་ནི་རོགས་པ་བྱས་ནས་གོ་ཆོད་རེད་བསམ་གྱི་འདུག་རེད་བ། ད་ཉི་མ་གཅིག་གཉིས་ནང་ལ་སྒོ་ཕྱེ་རེད། ཨ་ནི་དཔེ་ག་ལ་བ་དགའ་བོ་འདུག་ཨ་ནི་གུཌ་ལག་ཡོད་མང་པོ་ཡོད། ཨ་ནི་འཚང་ཁ་ཤིག་ཤིག་ཆགས་པའི་རོ། ཅིག་འཚང་ཁ་ཤིག་ཤིག་ཚ་ཚ་འུར་འུར་བྱས་ནས་འགྲོ་བའི་ངེད་ཀྱི་སྨོན་ལམ་རྒྱག་གི་ཡོད། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་ད་འདི་ཨོ་པ་ནིང་འདི་ཕལ་ཆེར་ད་སང་ཉིན་བྱས་རེད་རོ། དེ་རིང་ཚེས་21་རེད་ཤག་རོ། བསྡད་ས་འདི་དགོང་དག་འདི་ལ་བསྡད་ན་ཡང་སྐྱིད་པོ་རེད་ད། སོབ་སོབ་བྱས་བསྡད་རོ། ཨོ་ར་ཇུ་གང་། चले। अच्छा, बढ़िया है ना? हाँ, चलो, ठीक है। ར་ཇུ་ལེ་འགྲོ་ས། དེ་ད་ཨ་བུ་ཁོ་རང་སླེབས་སོང་ད། ད་ཁོ་རང་སླེབས་སོང་། ལགས་སོ། ད་འདི་ཚང་མ་གཙང་མ་བཟོས་ཚར། སང་ཉིན་དེ་ང་ཚོ་གིས་ད་ལྟ་སི་ཀི་རི་ནིང་ཅིག་བྱས་རེད། ལྟད་མོ་ཡོད། རྗེས་ནས་རྣམ་པ་ཚོ་ཧ་གོ་གི་རེད་ད་རོ། སླེབས་སོང་། སྦྱིན་བདག་ཆེན་མོ། Man in Black། ཁ་ལག་དཔེ་ཞིམ་པོ་འདུག་ཡ། ད་ལཱསི་ཊི་མེ་སེ་ཇི་སྤྲད་ད་ད། ཨ་ནི། ཨ་ནི་ཚང་མ་ལོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། གལ་སྲིད་སྦིར་ལ་སླེབས་པ་ཡིན་ན། སྦིར་མ་སླེབས་པ་ཡིན་ན་ཨ་ནི། ཨ་བུ་ཀེ་ཧྥེ་ལ་འགྲོ་ཡ་ཡིན་ལབ་ནས་ཕེབས་རོགས་བྱེད་ད། རེད། ཨིན་སི་ཊ་གྷ་རམ་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད། ཨ་བུ་ཀེ་ཧྥེ་ལབ་ནས། ཕོ་ལོ་བྱེད་རོགས་བྱེད། ཨོ་ཁེ། ཨ་ནི་རྒན་ས་ལགས་ཐེང་ཀིའུ། བི་ཌི་ཡོ་བཟོ་ཡ་ལ། རྗེས་ལ་ད་ཐུག་གེ་ཐུག་གེ་བྱེད་དགོས། ང་གྲོད་ཁོག་ལྟོགས་འདུག་ཁ་ལག་ཟ་མེད། ཁོ་རང་ཞོགས་ཀས་ནས་རྒྱུགས་བསྡད་སོང་། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་བཞག་གོ། རྗེས་ཐུག་ར། བཱའི་བཱའི། བརྩེ་བ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ཆེ། ངེད་ཀྱི་བདེ་གཞུང་ཡིད་ཆེས་གཅིག་ཆེན།